ཤོན། Guys, ད་ད་ང་ཚོ་སྤུན་ཀྱག་གསུམ་སི་བི་ལིང་གསུམ་ཡོད། དེ་རིང་ལཱ་སི་ཌེ་རེད་ལྡི་ལི་ལ། ད་ང་ཚོ་ག་པར་འགྲོ་གི་ཡོད་ལབ་ན། མ་ཇི་ཊི་ལ་ནས་ཕར་པན་ཇབ་བ་སི་འགྲོ་གི་ཡོད། ཅོག་ཙོག་ཤེས་ཀྱི་ཁ་ལོག་པ་ཉི་མ་དང་ཡིན་ན་མ་ཇི་ཊི་ལ་པན་ཇབ་བ་སི་ལམ་སང་འགྲོ་ཆོག་ཆོག་རེད། དེང་སང་ན་ཟམ་པ་གསར་པ་དེ་བེད་སྤྱོད་མི་འདུག་ཡ། ཨ་ཇུ་མོ་རང་ཨ་ཇི་ས་དང་ཇི་བེག་ལ་ད་ལྟ་ཅིག་ཅ་ལག་པེ་ཀིང་བྱེད་ཡ་ཁྱེར་དེ་རོ། འོ་དེ་བེག་ལ་དེ་ཆུང་དྲགས་ཤག་པན་ཇབ་བ་སི་བེག་ལ་བཙོང་ས་དོ། ཇུས་བཙོང་ས་ཡི་འགྲམ་སྐོར། རང་ཚོ་འོ་བེག་ལ་ཆེ་ཤོས་དེ་ཉོས་རེད་ད། ཆེ་ཤོས་དེ། ཁ་སང་ཉོས་རྒྱུ་དེ་ད་ཆུང་ཆུང་འདུག་ཨ་ནི། དེ་ལ་བེག་ལ་དེ་འདྲ་ཉོ་དགོས་ན་ཡག་པོ་འདུག་ད་ཡ། ཇུས་བཙོང་ས་ཡི་འགྲམ་སྐོར། བེག་ལ་ཆེན་པོ་ཆེན་པོ་ཉོ་དགོས་ན། ཡ། འདི་ད་དྲག་ཡོད་མི་འདུག་ཡ། འདི་ཉོས་ཤིག་ཞུ། ཅ་ལག་ཡིན་ན་མང་པོ་མང་པོ་ཁྱེར་ཏེ་བེག་ལ་ནི་ད་ཆེན་པོ་ཆེན་པོ་ནི། དེ་ཚོ་རེད་ད་སྒོར་མོ་400་བཙོང་ད་ཇུས་བཙོང་ས་ཡི་འགྲམ་པན་ཇབ་བ་སི་ཡ། དེ་མི་ཁ་ཤས་ཡང་བེག་ལ་ཡིན་ན་དགོས་ཡོད་ཀྱི་རེད། ཁ་ཅ་ལག་མང་པོ་ཤོང་གི་འདུག་འོ་འདི་ཚོ། ཨ་ནི་མང་པོ་འདུག་དེ་ཨོབ་ཤན། དེ་ད་བེག་ལ་ཡ། མི་ས་འདི་རེད། དོ་པོ་དོ་པོ་ཁྱེར་ད་ཨ་ནི་ལུས་ཆོག་ཆོག་འདུག་ད་ཨ་ནི་རོ་ལུས་ཆོག་ཡ། ཆེན་པོ་རེད། སྒོར་མོ་400་400་འདུག་རེད། ཡག་པོ། ང་ཚོ་གཅིག་ཉོས་འདུག་གཅིག་འདི་ཉོས་འདུག་རེད་དེ་རེད། ཡག་པོ་འདུག་ད་རྒྱུ་ཆ། སྒོར་མོ་50་སེབ་བྱས་སོང་། ཨོ་ངས་ཁོ་ལ་ཡ་ར་ཇུས་སེན་ཊར་གྱི་འགྲམ་ལ་ཡ། ཨེ་འདྲའི་བེག་ལ་ཆེན་པོ་ཆེན་པོ་བཙོང་ཡ་འདུག་ད་ར། ཨ་ནི་རང་ཚོ་རྒྱབ་སྐྱོར་གནང་རོགས་གྱིས། ཁ་ཆེ་ན་ན་པན་ཇབ་བ་སི་གི་ཇུས་སེན་ཊར་གྱི་འགྲམ་སྐོར་ར་བེག་ལ་ཆེན་པོ་ཆེན་པོ་བཙོང་ས་འདུག་ཨ་ནི་གོང་བའི་ཁྱེའུ་རེད་ཤག་ད་ལྟ་མོ་ལ་350་ལ་བཏང་སོང་། ཧུ་ཧུ། ང་ཚོ་ད་ཨེམ་ཊི་ག་ཅི། Wellness Cafe། ཧུ་ཧུ། བཟང་པོ། ངས་ཨོ་ཊི་ཊི་ཞིག་ལྟོས་ཡ་ལོ། ང་ཡ་གན་ལི་རོ། ཨ་མ་ཞིམ་ཡོད་ཁ་ལ། རེད་ཞིམ་ཡོད། ང་ཚོ་ཚོ་ཨེམ་ཊི་སླེབས་ནས་ཟ་ཡ་ཟ་ཡ་རྒྱག་མཁན་རེད། ཀེ་པུ་ཅི་ནོ་རེད། བྱང་ཆུབ་ཀྱི་ཕེ་ཝ་རིཊ་རེད། ཨ་མ་གི་ཕེ་ཝ་རིཊ། བཟང་པོ་ཕེ་ཝ་རིཊ་ག་རེ། ང་གོ་སོང་། བཟང་པོ་ཕེ་ཝ་རིཊ་གཅིག་ན་གཅིག་ཇར་སི། ཇར་སི་ཇར་སི། ངའི་ཕེ་ཝ་རིཊ་དེ་ག་ཡིན་ལབ་ན། མར་ད། ཁོ་སྐམ་པོ་ཆེ་རེད་དེ་སི་ད་རྣམ་པ་ལེན་གི་སི་ད་ད། ཨལ་མོན་ཌ་ཀྲོ་སོན་ཟེར་དུ་ར། ཨན་ཏི་ཁ་ཤ་སི་ཊོ་བེ་རི་ཡོ། སི་ཊོ་བེ་རི་ཆིས་ག་རེ་ན་ཅིག་རེད་ཤི་ད། ཁོ་ནི་སྐམ་པ་འབྱོར་ཉན་ད་ད། སྐམ་པོ་བཟོ་བཟོ་བཟོ་ད་ལོ་གཉིས་དྲུག་དུ་ཡོང་། Let's go, let's go, buddies. Let's go, let's go, let's go. ཨ་མ་ཞིམ་ཡོད་པ་འདི་ག་རེ་མིང་ག་རེ། ཁ་རེ། ད་ཁོ་བར་ཌེ་རེད་པ། ཁོ་བཟང་པོ་གི་བར་ཌེ་འགྲོ་བློས་མ་རེད་དེ་གང་ས། བཟང་པོ་མུ་ཆ་དེ་ཤར་ལེན་པོ་རེད་ཞུ་དགོས་ངེས་སོང་། ད་ང་ཚོ་ཡི་གམ་ཟ་འདུག་རེད་ད། སེམས་ཅན་རང་ཚོ། ང་ཚོ་ཡང་བསྐྱར་ཅིག་ད་ལྟ་དེ་TC Aesthetic and Beauty Salon ལ་སླེབས་ཡོད། ཨ་ནི་བྱང་ཆུབ་ཀྱི་དེ་རིང་ཕའི་ནལ་ཊཆ་ཨབ་དེ་རེད། ཨ་ནི་ཨ་མ་མོ་རོ་ཁ་སང་སྐྲ་ཤང་ཤང་བཟོས་རེད། ཨ་མ་དེ་ཏིས་ལྟ་ད། ཨ་མ། ཨ་མ་དེ་ཏིས་ལྟ་ད། ད་དེ་རིང་ང་ཚོ་མ་ཇི་ཊི་ལ་གི་ལཱ་སི་ཌེ་རེད། ཨ་ནི་སང་ཉིན་ཡོ་ང་ཚོ་སི་བི་ལིང་སི་གང་ཟག་ཁ་འཐོར་གི་རེད། And we will meet after 3 years. ཨ་ནི་འོ་ཕྱི་ནས་ང་ཚོ་ཉི་མ་གཅིག་སྔོན་ལ་ང་ཚོ་ཨིན་ཌི་ཡ་གེ་ཊི་ལ་འགྲོ་འདོད་ཡོད། སོ་ཨིན་ཌི་ཡ་གེ་ཊི་ག་ཅིག་དགོང་དག་ཡུལ་སྙིང་རྗེ་མོ་འདུག་བཟང་པོ། ང་ཚོ་ཕེ་མི་ལི་གང་ཟག་འགྲོ་ཡ་རེད། བཟང་པོ། Welcome. ད་ང་ཚོ་འགྲོ་ཡ་རེད། India Gate. And it feels amazing. Okay, bye bye. ཨིན་ཌི་ཡ་གེ་ཊི་སླེབས་དུས་མཇལ་དགོས། མཇལ་དགོས། བཟང་པོ་ཨིན་ཌི་ཡ་གེ་ཊི་སླེབས་དུས་མཇལ་དགོས། ཨ་མ་ཨིན་ཌི་ཡ་གེ་ཊི་མཇལ་དགོས། ཨ་མ་ཨིན་ཌི་ཡ་གེ་ཊི་སྐྱིད་པོ་བྱུང་ས་རེད། Bye bye. དེ་ལས་ད་རོ་ཨིན་ཌི་ཡ་གེ་ཊི་གི་འགྲམ་ལ་ཆར་པ་རྒྱག་འགོ་བཙུགས་སོང་། Oh my God. ཉོ་བེར་ཆོ་རེད། ང་ཚོ་ཊའི་མིང་ཡོད་ཚོ་ལས་ཤག་ དེ་ད། བྱ་བ་རྒྱལ་ཡི་འདུག་སྡུག་ཅག་པས། India Gate. Woohoo, Delhi. That's amazing. India Gate is also amazing. Oh, guys, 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 guys. ད་ང་ཚོ་India Gate གི་འགྲམ་སྐོར་སླེབས་སོང་། And weather is so amazing. Oh my God, སྙིང་རྗེ་མོ་འདུག་India Gate ཡ། ཨོ་ང་ཚོ་ཨུ་ཚུགས་རྒྱག་ནས་སླེབས་ད་ཆར་པ་འདི་དཀྱིལ་མ་ལ་ཡ། ངས་ཨུ་ཚུགས་རྒྱག་རྒྱུ་ཡིན། བཟང་པོ་ཨུ་ཚུགས་རྒྱག་རྒྱུ་སོ། ཨ་ནི་ང་India Gate ལ་རང་འགྲོ་ཡ་ཡིན་ལ་སོ། ཤོག་India Gate སླེབས་ཤི་དོ། འོ་འདི་ཆར་འདི་སླེབས་ན་དཔེ་སྐྱིད་པོ་རེད་ཤི། བད་ཀོ་རོམ། མ་ད་ཆར་པ་ལ་སྐྱིད་པོ་ད་འདུག་དྲང་པོ་བཤད་ད། ར། ཡིན་ན་ཨ་མ་འོ་ཚོ་སྐྲ་བཟོས་ར་འོ་ཚོ་འགྲོ་ཡ་མེད་འདུག་ར། Oh my God. སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། Let's go. ས་ཡིན་ཟོ་ཡ། རྗེས་ལ་ང་ཚོ་ཡི་ཀུ་ལུ་ལ་བི་ད་ཀོ་པི་བཙོང་གོ་ར་ནི་ཨང་གོ། ཨོ་གཅིག་པ་གཅིག་ཉོས་ཏུ་བཙོང་གོ་ར་ནི་ཁོ་ཚོ་ལྡི་ལི་ནི་དུ་ཁྱིན་ལེ་གོ་ར། འགྲོ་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 ཨ་ཕ་འགྲོ། ཀ་ཅི་ར་བ་བ་ཤ་ན་མི་དེ་སྐད་ཀྱི་ཡིར་སེམས་གི་འདུག་ཨ་རེ་ཅ་ལག་ང་ཚོ་ཁྱི་རོ་ནི། ཨོ་ཡ་ད་ཁྱོད་འོན་ཏེ་ཕྱི་དེ་ལོ། ཨུ་བར་མངགས་རྒྱུ་ཡིན་པས་ད། ད་ང་ཚོ་ཊེག་སི་སྒུག་བསྡད་ཡོད། ཨ་ནི་ཊེག་སི་དེ་སི་ད། ཨ་ནི་ས་ཆ་གཅིག་ལ་འགྲོ་གི་རེད། ཨ་ནི་འོན་ཏེ་ན་ང་ཚོ་སི་ད་ཨེར་པོར་ལ་འགྲོ་ཡ་རེད། ཨ་ནི་སུ་འགྲོ་ཡ་རེད་ཤག་ངས་རྗེས་ལ་ལབ་ཆོག་ཅི། ཨ་ནི་ད་ཨེར་པོར་ལ་ཡ་མེད་དོ། རྗེས་ལ་ངས་ཀྱི་རང་ཚོ་ཧ་གོ་བ་བྱེད་རོགས་གྱིས། ཨེ་ཟེར་རེད་དེ། ཨ་མ་སྐྱོ་ལ་གོ་ཅི་ཤོག་ག་རེ། ཉ་ཤོག་ད་བཟང་པོ་བཟང་པོ་ཅ་ལག་ལུ། བཟང་པོ། ལས་ཚོ་ཨུ་བར་ཨེག་སེལ་རྫུན་མ་གླ་བ་ཡིན་ན་CNG་ཝ་ལ་ཞིག་འདུག་འོ་འདི་ལ་མི་བརྒྱད་མི་བརྒྱད་ལ་ཞིག་མི་དྲུག་བེག་ལ་ཆེན་པོ་གཉིས་ཡོད་གོ་ཡིན་ན་མ་གླ་རོགས་གྱིས། ཨེག་སེལ་རེད་ད་ཡ་ཨུ་བར་རེད་ཅོ། ཡ་བར་CNG་རེད་ད་རྒྱབ་ལོགས་ས་ལ་ང་ཚོ་third row བསྡད་ས་ཅོ། འོ་འདི་cover up into ཅ་ལག་བཞག་ས་ཆགས་འགྲོ་གི་འདུག་འོ་བྱས་ན་ནི་མི་བཞི་མ་ཤོང་ས་མ་རེད་ཡ། འོ་དེ་བཞིན་next time ཁྱེད་རང་ཚོ་ཨུ་བར་ཨེག་སེལ་གླ་བ་ཡིན་ན་ཨ་ནི་ཨི་ནོ་ཝ་ཁི་རིས་ཊ་རག་ན་ཡག་པོ་འདུག་